ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རེས་ཌི་སེམ་བར་ར། ཌི་སེམ་བར་ལ་པར་ཊི་དཔེ་མང་པོ་ཡོད་རེད། ད་ཁྲིས་མཱས་འདྲ་བོ་རེད། ཨ་ནི་ཁྲིས་མཱས་ཀྱི་ཐིམ་གྱི་པར་ཊི་མང་པོ་རེད། ད་རེས་འདྲ་བོ་ཡིན་ན་ང་ཚོ་ལ་འདི་ལྗང་ཁུ་དང་དམར་པོ་གོན་ནས་ཤོག་ལ་ཟ་ལས་ཀ་ལ། ཨ་ནི་ང་ཚོ་དེ་ལས་ད་རེས་ང་ཚོ་ཀོག་ཊེལ་རེད། ཀོག་ཊེལ་འདི་ཞལ་ལག་རོབ་ཅིག་གཟིགས་དང་། So we have a Brussels sprout བྱེད་ག་ཨ་ནི་འདི་ཧེམ་འདུག་ཨ་ནི་དེ་སུའིཊ་པོ་ཊེ་ཊོ་བྱས། ཨ་ནི་དེ་སི་མོག་སལ་མོན་བྱས། བྷི་རི་བྱས། འདི་ཀེག་འདི་དཔེ་སྙིང་རྗེ་པོ་འདུག Thank you. འདི་གཟིགས་དང་། འདི་མིང་ལ་འདི་རེད་ཤག Brioche de Noël. Brioche de Noël. This is how you pronounce it. Okay. ད་འདི་ཁོང་ཚོ་གི་ཁྲིས་མཱས་ལ་འདི་མང་ཆེ་ཡོད་པ་རེད། Merry Christmas ལ་ཀེག་ཅིག་བྱས། ཨ་ནི་ང་ཚོ་དེ་གླང་ཤ་བྱས། གླང་ཤ་ཚ་པོ་ཚ་པོ་བྱས། ཨ་ནི་ང་ཚོ་སྦུག་ལ་ཕེབས་དོ། ཕེབས་ཤོག So end of year celebration, we have bar and this is my colleague Tina. Please enjoy. So there are different kinds of cookies with all the icing. So let me try this one. So this looks little bit fancy with the different colors. So I will decorate this for my nephew Kunzang. Here it goes, another cookie for you. Different colors, and I will put lots of icing for you. Okay, you will enjoy this cookie, Kunzang. Thank you. The African dish རེད་ཤག African food. འདི་ཨིན་ཌི་ཡན་ཁ་ལག་རེད་འདུག་རྒྱ་གར་ཁ་ལག So let's see Indian food. སུ་ཤི་གི་ལའིན་དཔེ་རིང་པོ་འདུག་ད་ཧོ་ལི་ཌེ་སི་ཛིན་བྱས་ར། ཨ་ནི་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་དེ་འདྲ་ཡོད་རེད། ཚང་མ་གི་ལས་ཀ་གི་ལོ་བི་དེ་ཚོ་ལ། འདི་ང་ཚོ་ལས་ཀ་ལོ་བི་རེད། དེ་གཟིགས་དང་ཌེ་ཀོ་རེ་ཤན་སྙིང་རྗེ་ལ། ཁྲིས་མཱས་ཊི་རི། ང་ཚོ་ཁྲིས་མཱས་ཊི་རི་གཉིས་ཡོད་རེད། གཅིག་མདུན་ལ་གཅིག་རྒྱབ་ལོགས་དེ། དེ་རྒྱབ་ལོགས་དེ་རེད། མེ་རི་ལེན་ལ་དེ་མོར་མོན་ཊེམ་པལ་ཡོད་ར། དེ་ལས་ཨ་ནི་ཁྲིས་མཱས་ཀྱི་ད་ཌེ་ཀོ་རེ་ཤན་བྱས་ཁྲིས་མཱས་ལའིཊ་ལྟ་ག་སླེབས་བསྡད་ཡོད་བ། ད་དེ་ཨེན་ཊྲེན་སི་དེ་ཚོ་ག་རེ་སྤྲད་དགོས་མི་འདུག་ཨ་ནི་པར་ཀིང་ས་ཆ་དཔེ་ཆེན་པོ་འདུག་པར་ཀིང་དེ་ཐག་རིང་པོ་རག་ས་ར། ཨ་ནི་གཞུག་མ་གལ་སྲིད་དེ་ཕེབས་པ་ཡིན་ན་དེ་ཨེན་ཊྲི་དེ་ཚོ་ག་རེ་སྤྲད་དགོས་མི་འདུག་ཨ་ནི་གློག་དེ་ཚོ་དཔེ་སྙིང་རྗེ་པོ་དེ་འདྲ་འདུག་ངེད་ཀྱིས་དེ་ནས་གང་དེ་ནས་བརྙན་ཐུང་རོབ་ཅིག་བཟོས་གོ་ཨ་ནི་རྣམ་པ་ཚོ་གཞུག་མ་ཕེབས་ཡིན་ན་ངས་བ་དེ་ཁ་བྱང་བླུགས་བཞག་གོ་ལགས་སེ། ཨ་ནི་ད་ཇ་ཀེཊ་མཐུག་པོ་ཞིག་གོན་སླེབས་བ། འདི་ག་གོན་དགོས་མི་འདུག་ཨོ་སུ་གནམ་གཤིས་གྲང་མོ་འདུག་ར། ངས་འདི་ག་ཞེད་སྣང་ཚ་པོ་མི་འདུག་ལགས་སེ། ཨ་ནི་ངས་དེ་བི་ཌིའོ་རྒྱག་གི་ཡོད་ཆོག་ར། ལགས་སེ། དེ་གཟིགས་དང་། པེ་ཤ་སློང་མཁན་མི་དཔེ་མང་པོ་འདུག་སྨོན་ལམ་བརྒྱབ་ནས་ར། ད་པེ་ཤ་འདི་འདི་རེད་ཤག་སྨོན་ལམ་འགྲུབ་ཀྱི་ཡོད་མེད་འདི་ཧ་གོ་ཡ་རེད་མི་འདུག་ཡིན་ཡང་པེ་ཤ་འདི་ད་ཅར་ཆི་ལ་ཕན་ཐོགས་ཀྱི་ར། དེ་གཟིགས་དང་། དེ་ཅར་ཆི་ལ་པེ་ཤ་ཕན་ཐོགས་ཀྱི་རེད། འདི་ད་དེ་ཐི་ཨེ་ཊར་བྱས་ར། ཆུ་ཚོད་7པ་ནས་8པ་བར་དུ་ད་ལྟ་ཁྲིས་མཱས་ཧོ་ལི་ཌེ་སྐབས་ལ་ད་ཤོ་དེ་འདྲ་གཟིགས་ཡ་འདུག་རྣམ་པ་ཚོ་ཕེབས་པ་ཡིན་ན། དེ་ཐི་ཨེ་ཊར་དཔེ་ཆེན་པོ་བྱས་ར། འདུག་ཨ་ནི་དེ་གི་རྒྱབ་ལོགས་དེ་ཁྲིས་མཱས་ཊི་རི་དང་དེ་ཚོ་མང་པོ་དེ་ཌེ་ཀོ་རེ་ཤན་ར། ཨ་ནི་ངེད་ཀྱི་པར་རྒྱག་གི་ཡོད་ཆོག་ར། དེ་ཁྲིས་མཱས་ཀྱི་ཊི་རི་ར་འདྲ་མི་འདྲ་འདུག་ད་ལྟ་ད་ཧོ་ལི་ཌེ་སི་ཛིན་ར། ཌེ་ཀོ་རེ་ཤན་དཔེ་ཡག་པོ་བྱས་ཤག་དེ་གཟིགས་ཡ། དེ་ཨང་དེ་ནི། ཁོང་ཚོ་གི་ར་ཁྲིས་མཱས་ཀྱི་ཌེ་ཀོ་རེ་ཤན་དཔེ་ཡག་པོ་བྱས་ཤག་ད་ལྟ་ཁྲིས་མཱས་ཊི་རི་དེ་འདྲ་གཟིགས་དང་། དེ་འཚང་ཁ་བྱས་ར། ཨ་ནི་དེ་ནས་ཆུ་ཚོད་7པ་ནས་8པ་བར་དུ་ར་ཤོ་ཚར་བ་དང་། ཨ་ནི་དེ་སྒང་ལོ་བི་ལ་སླེབས། ཨ་ནི་ལོ་བི་ལ་འདི་བྱེད་ཡ་འདུག་ད་ལྟ་སྐོར་ར་རྒྱག་ས་འདུག་ཨ་ནི་ཆུ་ཚོད་8དང་ཕྱེད་ཀ་ཙམ་ད་འདི་སྒོ་རྒྱག་ཡ་རེད་ཤག་གཟིགས་དང་འཚང་ཁ་གི། ཨ་ལས་པད་གོ་འདི་ཚོ་གཟིགས་དང་། འདི་རྒྱ་གར་འདི་སྙིང་རྗེ་པོ་འདི་ཚོ། རྒྱ་གར་གྱི། So this This is Sister Chapel. She's so pretty. So I went through the building and I did not see anything about Tibet. So I requested her if I can bring something about Tibet and you'll display it. Yes, we will. We'd love to. And Sister Chapel, can you just tell me something, like, something about all the decoration that you have? I see lots of countries. So how are you planning to display all this, and how does this work? So we actually, we get volunteers to come and bring their creches from all over the world. And it's just to show that God is everywhere and God is represented differently and Jesus Christ is represented differently in every country. Okay, so we are from Tibet. So I was going through the dolls and I did not see anything from my country, so I'll bring something for Bring you. It, yes. Okay, thank you so much. Nice to meet you. Thank you. ལོ་སི་ད་དཔེ་སྙིང་རྗེ་པོ་བྱས་ར། ད་དགོང་དག་ཆུ་ཚོད་9་པ་བར་དུ་རེད་ཤག་ཨ་ནི་དེ་རྗེས་ལ་ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ག་ར། ལི་ལོ་ཚང་མ་སེལ་གྱི་འདུག་ཨ་ནི་དེ་སི་དཔེ་སྙིང་རྗེ་པོ་བྱས། ལོ་དཔེ་སྙིང་རྗེ་པོ་དེ་འདྲ་འདུག་དེ་སི་ད། གཞུག་མ་དེ་ཝ་ཤིང་ཊོན་ཌི་སི་ལ་བཞུགས་མཁན་དེ་ཚོ་དེ་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་ད། དཔེ་སྙིང་རྗེ་པོ་བྱས་ར། ཨ་ནི་ཨེན་ཊྲན་སི་སྤྲད་དགོས་མི་འདུག་ཨ་ནི་ང་ཚོ་རྩ་ནས་ཐག་ཉེ་པོ་རེད་ཤག་དེ་སི་ད་དཔེ་སྙིང་རྗེ་པོ་བྱས་ར། ད་ང་ཚོ་སྐོར་ར་རྒྱག་དགོས་ར། དེ་ལོ་དེ་སི་ད་ཚང་མ་ལོ་རེད་ད། དཔེ་སྙིང་རྗེ་པོ་བྱས་ར། ཤིང་ཏོག་ང་ར་ལོ་སྙིང་རྗེ་པོ་སྙིང་རྗེ་པོ་དེ་འདྲ་ག་དེ་སི་ད། ད་གཞུག་མ་དེ་འཆམ་འཆམ་ཕེབས་དགོས་དེ་འདུག་ཁྲིས་སི་མས་ཀྱི་འདི་ལོ་ཟེར་ཡ་ཡིན་ན། གནམ་གཤིས་འདི་ག་གྲང་མོ་མི་འདུག་དེ་སི་ད། དེ་ལོ་འདི་སི་ད་ལོ་མང་པོ་བྱས་ར་དཔེ་སྙིང་རྗེ་པོ་འདུག་དེ་ད་མི་ཚང་མ་ལོག་བསྡད་འདུག་ད་ཆུ་ཚོད་9་པ་ནས་སྒོ་རྒྱག་གི་རེད་གསུང་གི། འདི། ལ་ལ། དེ་སི་ད། ཁོ་རང་ཚོ་གི་ར་ཆུ་ཚོད་9་པ་ལ་ཕྱི་ལོགས་ཀྱི་གློག་ཚང་མ་སེལ་གི་རེད་གསུངས་སོང་། ད་ཏག་ཏག་ཆུ་ཚོད་9་པ་ཏག་ཏག་ལ་གློག་ཚང་མ་སེལ། མ་གཞི་ཁག་མི་འདུག་གློག་མ་སེལ་ན་ཡང་དེ་མི་དེ་ཚོ་འགྲོ་གི་མ་རེད། ད་ཊ་ར་ཕིག་ཡོད་རེད། ད་ལགས་སེ་ཚང་མ་ལོ་ལ་ངས་འདི་བ་ད་ཁྲིས་མས་ཀྱི་བརྙན་ཐུང་མཉམ་དུ་མཐུད་བཞག་གོ། ཚང་མ་ལོ་ལ་ Happy Holidays.